དེ་རིང་ཡང་ད་གོ་སྐབས་འདི་སྐབས་ལ་ཡ་ཨ་ནི་གཙོ་ཆེན་གཞིས་ལུས་རྒྱ་ཆེའི་མི་མང་སེར་སྐྱ་རྒན་བྱིས་ཅིག་ཚང་མ་ལོག་དང་། ད་ག་ནང་བཞིན་གྱི་དེ་བཙན་བྱོལ་ལ་ཡོད་བསྡད་པའི་ད་ང་ཚོ་བོད་མི་སེར་སྐྱ་མི་མང་རྒན་གཞོན་དེ་ཚང་མ་ལོག་ལ་ཡ་ཨ་ནི་ད་རེས་གོ་སྐབས་འདི་བསྟུན་ནས་ཨ་ནི་གནམ་ལོ་གསར་ཚེས་ད་འཆར་ལ་ཉེ་བ་ཡིན་དུས་ཙང་ནས་ཨ་ནི་ཚང་མ་ལོག་ལ་ཡ་གུང་སེང་གི་བཀྲ་ཤིས་བདེ་ལེགས་ཟེར་ང་ཞུ་འདོད་བྱུང་། ཨ་ནི་ད་ང་རང་ཚོ་ནམ་རྒྱུན་ལོ་གསར་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ང་ཚོ་ཚང་མ་ལོག་ད་ཁ་རྒྱུན་ལ་ཡོད་རེད། ད་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ཡ་འདི་ང་རང་ཚོ་ཕྱེ་མར་ཟ་ཡག་ཅིག་དང་ཨ་ནི་ཆང་འཐུང་ཡག་བཟོ་འདྲ་ཅིག་ཤོ་སྦག་རྩེ་ཡག་བཟོ་འདྲ་དེ་འདྲའི་སྐད་ཆ་ཞིག་ཕལ་ཆེར་མ་རེད། བཀྲ་ཤིས་ཟེར་ཡ་འདི་འཇམ་དཔལ་མཚན་བརྗོད་ནང་ལ་ཡ་བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་ཆེ་གསུངས་པ་ནང་བཞིན་བྱས་ནས་བཀྲ་ཤིས་ཟེར་ཡ་འདི་ཨ་ནི་བདེ་བ་དེ་ང་རང་ཚང་མ་ལ་འདོད་ཀྱི་ཡོད་རེད། སྡུག་བསྔལ་མི་འདོད་པ་རེད། དེ་འདྲ་ཡིན་དུས་ཙང་ནས་བདེ་བའི་རྒྱུ་དེ་ཨ་ནི་བོད་ཀྱི་ཕན་པ་དང་བདེ་བ་སྟེར་མཁན་ཞིག་ཡིན་དུས་ཙང་ནས་དེ་ལ་བཀྲ་ཤིས་ཟེར་གྱི་ཡོད་རེད། ཨ་ནི་དེ་འདྲའི་གི་ད་བདེ་སྐྱིད་ཡོང་ཡག་གི་རྒྱུ་དགེ་བ་དེ་བསྒྲུབས་པ་ཡིན་ན། སོ་སོའི་མི་ཚེ་འདི་གཞན་ཕན་གྱི་བསམ་པ་ཡོད་བསྡད་པ། གཞན་ལ་འཚེ་བ་མི་བྱེད་པ། དེ་འདྲའི་ཅིག་གི་ཐོག་ནས་མི་ཚེ་བསྐྱལ་བ་ཡིན་ན་ད་དེ་མི་ཚེ་འདི་བཀྲ་ཤིས་པ་བྱུང་བ་རེད། དེ་འདྲའི་ཅིག་གི་ད་བཀྲ་ཤིས་པའི་རྒྱུ་རྐྱེན་དེ་ལ་བརྟེན་ནས་འབྲས་བུ་བཀྲ་ཤིས་བདེ་ལེགས་ཟེར་ཡག་གི་བདེ་ཟེར་ཡག་དེ་ཨ་ནི་འཕྲལ་དུ་བདེ་བ། ལེགས་ཟེར་ཡག་དེ་མཐར་ཐུག་ཨ་ནི་ངེས་ལེགས་ཀྱི་ད་གོ་འཕང་ཐོབ་ཡག་ད་སངས་རྒྱས་པའི་ཆོས་ཐོག་ནས་གསུངས་པ་ཡིན་ན་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་ཁྱེད་རང་ཚང་མ་ལོག་ལ་ནས་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ནས་ཞུས་པ་དང་ཆབས་ཅིག་ང་ཚོ་བཀྲ་ཤིས་བདེ་ལེགས་མིང་དོན་མཚུངས་པ་ཅིག་དོན་དང་ལྡན་པ་ཅིག་གནང་རོགས་གནང་ཟེར་ནས་ང་འདི་ཞུ་སྙིང་འདོད་བྱུང་། དེ་དངོས་སུ་འཛོམས་བསྡད་པའི་ད་བོད་རིགས་ད་ཁྱེད་རང་ཚོ་ལོ་90ལོན་པ་དེའི་རིགས་ཁྱེད་རང་ཚོ་གཙོ་བོ་བྱས། ཨ་ནི་དེ་གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་དེའི་དེ་ད་དེ་རིང་ལོ་གསར་ལ་ཡང་ང་འཚམས་འདྲི་བྱེད་སྙིང་འདོད་སོང་། ཨ་ནི་ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་བོད་པ་ཚོ་ཡི་ཚང་མ་ལོག་དངོས་གནས་ཧུར་ཐག་པ་ཐག་བྱས་པ་རེད། ཚང་མ་ལོག་ལ་ཡ་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་གང་ལྟར་ང་རང་ཚོ་གཞིས་བྱེས་བོད་མི་ཕལ་ཆེར་ད་ས་ཡ་དྲུག་ནས་བདུན་ཅིག་ཡོད་རེད། དེ་གས་དེ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་རེ་རེ་ལ་ཁོ་དུས་ཚོད་ཁག་པོ་དེ་ཁ་ཐུག་ལ་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་དུས་ཅིག་ཚང་མས་དེ་ཅིག་ཨོ་དེ་དཔེ་ཡ་མཚན་པོ་ཞིག་འདུག་ག་དེ་དཔེ་ཚན་རིག་མཐུན་པ་ཞིག་རེད་འདུག་ག་ཟེར་ནས་མང་པོས་དོ་སྣང་བྱེད་ཡ་ཅིག་ཆགས་འདུག་ག་བྱས་ཙང་ང་ཚོ་མི་རབས་འདི་གིས་ང་ཚོ་དངོས་གནས་མི་དགོས་བཅས་ཡོད་རེད། ས་ད་གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་དེ་དེ་དཔེ་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་ཅིག་ཐོག་ནས་ཚང་མ་དཔེ་གཅིག་སྒྲིལ་གྱི་ད་ནུས་པ་ཞེ་དྲག་ཡག་པོ་རེད། དེ་སྔ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ཨེ་ནི་བོད་སིལ་བུ་ཆགས་བྱས། མངའ་བདག་ཁྲི་རལ་བཀྲོངས་པའི་རྗེས་ལ་ཡ་ཨེ་ནི་བོད་སིལ་བུ་ཆགས་བྱས། ང་ཚོ་དཀའ་ངལ་ཞེ་པོ་མྱངས་པ་རེད། ད་ཨ་འདྲའི་དུས་ཚོད་དེ་རྐྱེན་ངན་གྲོགས་ལ་བཞག་ནས། བོད་ཆོལ་ཁ་གསུམ་གྱི་མི་རིགས་ཡོངས་རྫོགས་ལ་ང་ཚོ་གཅིག་སྒྲིལ་གྱི་དངོས་གནས་གཅིག་གི་སྙིང་སྟོབས་ལྷག་བསམ་ཞུམ་པ་མེད་པ་ཅིག་བསྡད་འདུག་ག་ཧ་ལས་པ་ཅིག་རེད། བྱས་ཙང་དེ་དངོས་གནས་གཅིག་གཞིས་ལུས་རྒྱ་ཆེ་མི་མང་དེ་དེ་ཚང་མ་ལོག་ཡ་ཅིག་དངོས་གནས་དེ་འདྲས་ཀྱི་ད་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་བྱས་ནས་བསྡད་བསྡད་པ་དེ་ཐུགས་རྗེ་ཆེ་ཟེར་ནས་ཟེར་གྱི་ཡིན། ད་དུང་ཡིན་ནའི་ང་ཚོ་བོད་ཀྱི་བདེན་དོན་འདི་ནམ་ཡང་ཟུབ་ཀྱི་མ་རེད། བདེན་པ་ཟེར་མཁན་དེ་ཁོ་དུས་ཚོད་ག་ཚོད་ཕྱིན་པའི་ཚོད་ཀྱིས་ཁོ་ཤུགས་ཆེ་རུ་ཆེ་རུ་དང་གསལ་རུ་གསལ་རུ་འགྲོ་གི་རེད། ར། བདེན་པ་ལ་ཡ་ཕར་མནན་མཁན་དེ་གོ་མཚོན་རེད། གོ་མཚོན་ཟེར་དེ་འཕྲལ་སེལ་འཕྲལ་སེལ་མི་ལ་བཟོ་ལྟ་བཟོ་གི་རེད་མ་གཏོགས་ཡུན་རིང་པོ་བསྡད་ཐུབ་ཡ་ཡོད་མ་རེད། དེ་སོང་ང་། ས་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་བདེན་དོན་དེ་གོ་མཚོན་འཁྱེར་ནས་བདེན་དོན་རྩོད་ཀྱི་ཡོད་མ་རེད། ང་ཚོ་བདེན་པ་དེ་འཁྱེར་ནས་རེད་དང་། བདེན་པའི་ནུས་པ་དེ་འཁྱེར་ནས་ང་ཚོ་བདེན་དོན་རྩོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གཞིས་ལུས་རྒྱ་ཆེ་མང་དེ་དེ་བློ་བདེ་པོ་བྱས། ཨ་ནི་སེམས་སྐྱིད་པོ་བྱས་སྡོད་རོགས་གྱིས། ཨ་ནི་ བྱེས་འཁོད་རྒྱ་ཆེ་མི་མང་ཆ་བཞག་ནས། ང་ཚོ་བྱེས་ལ་ཡོད་པའི་བོད་པ་ཆ་བཞག་ནས་ཡག་ཐག་ཆོད་ཡིན། ད་ང་ཚོ་མི་རབས་བརྗེ་འགྲོ་གི་ཡོད་རེད། མི་རབས་བརྗེ་འགྲོ་གི་ཡོད་རེད་དེ། བོད་མི་རིགས་ཀྱི་རིག་གཞུང་། བོད་མི་རིགས་ཀྱི་སྐད་ཡིག་བོད་མི་རིགས་ཀྱི་ཅིག་ད་ཚོ་ང་ཚོ་བདེན་དོན་འདི་ཡིན་དེ། ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ནའི་ལྷག་བསམ་རྩེ་གཅིག་ཞུམ་པ་མེད་པའི་སྙིང་སྟོབས་ཀྱི་ཐོག་ནས་ཧུར་ཐག་པ་ཐག་བྱས་པ་རེད། ཚང་མ་ལོག་ལ་ཐུགས་རྗེ་ཆེ་ཟེར་གྱི་ཡིན། དེ་དང་ཆབས་ཅིག་ལོ་གསར་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨེ་ནི་ང་རང་ཆ་བཞག་ནས་ད་ལོ་ཡར་རྒས་ཡོང་གི་ཡོད་རེད་དེ། ཡིན་ནའི་གཟུགས་པོ་བདེ་ཐག་ཆོད་ཡོད། དེ་སོང་བ་ཅིག་ལོ་100་སྐོར་བསྡད་ཐུབ་ཡག་གི་སྨོན་ལམ་རྒྱག་གི་ཡོད་ལ། ཕལ་ཆེར་བསྡད་ཀྱི་རེད་བསམ་པ་ཞིག་དྲན་གྱི་འདུག་དེ་སོང་བ་ས་དེ་འདྲ་ཡིན་དུས། རྒྱ་ཆེ་མི་མང་གི་ཐོག་ནས་ཡིན་ནའི་སེམས་ཤུགས་བསྐྱེད་ནས་ཧུར་ཐག་བྱེད་ཤོག་འོ་ད་ངའི་ངོས་ནས་ཡིན་ནའི་འོ་ད་ལོ་ཡག་ད་མཐོ་པོ་སླེབས་ཡོད་རེད་དེ། ཀླད་པ་ནི་གྲུང་ཐག་ཆོད་ཡོད། ཁ་བདེ་ཐག་ཆོད་ཡོད། ངས་འདུག་བསྡད་ཀྱི་རེད་ད། ཤེས་སོང་ཨ། ཨེ་རེད། ཁྱེད་རང་ཚང་མ་ལ་བློ་བདེ་པོ་བྱས་སྡོད་ཨ། བྱས་ད་ག་ཡིན། བཀྲ་ཤིས་བདེ་ལེགས། ཅིག་ང་རང་ཚོ་ཅིག་ད་ཕལ་ཆེར་དེ་ཕལ་ཆེར་ལུང་པ་ག་ས་ག་ལ་མེད་འགྲོ། New Year, Happy Year ཟེར་བ་ཅིག་ང་ཚོ་བོད་པ་ཚོ་ཡིན་ནའི་ལོ་གསར་ཡོང་འགྲོ་ཡོད་དུས་ཙང་ནས་ཅིག་སེམས་ནང་ལ་ད་ལོ་གསར་དགའ་ཆེན་ཡོད་ད་ཟེར་བ་ཅིག་ཅིག་ཉོབ་ཆ་ཡི་སྣོན་པ་རུ་རྒྱབ། ཅིག་ཨེ་ནི་ངོ་ཤེས་པ་ཚོ་རུག་རུག་རུ་བྱས། ཅིག་ལོ་གསར་ཟེར་ལབ་དུས་པས་ཅིག་ཚང་མ་ལོག་པའི་དུག་ལོག་གི་གསར་པ་རུ་གྱོན། ཨེ་ནི་ཅིག་གི་རྒྱན་ཆ་རུ་དུ་འདྲའི་གསར་པ་རུ་བཏགས་ཅིག་བྱས་ནི་ཅིག་ཚང་མས་ལོ་གསར་ལ་ཡ་པས་མི་ཚེ་ཁོ་ར་གསོས་པ་རུ་བཞག་ཆགས་བྱས། བྱས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་དེ་རིང་ང་རང་ཚོ་ད་ལོ་གསར་སྐབས་མཚམས་སླེབས་བསྡད་ཡོད་རེད། ཨེ་ནི་ང་རང་ཚོ་བོད་པ་ཨེ་ནི་བྱེས་ལ་ཡོད་མཁན་ཚོ་རེད། ཨེ་ནི་ལྷག་པར་དུ་ཡ་བོད་ནང་ལ་ཡོད་བསྡད་པའི་ཨེ་ནི་གངས་ཅན་པ། ཨེ་ནི་ཆོལ་ཁ་གསུམ་རིས་སུ་མ་ཆད་པའི་ཁྱེད་རང་ཚོ་གངས་ཅན་པ་ཚང་མ་ལོག་གི་ད་ལོ་གསར་ལ་ཡ་ཕེབས། ཚང་མ་པས་སྐྱིད་པོ་བྱས་བག་ཕེབས་པོ་ཕེབས་ལྷོད་ལྷོད་བྱས་བྱས་འདུག་ཟེར་ད་ལོ་གསར་བཏང་ཡག་ཅིག་གི་ཕལ་ཆེར་ཡོང་གི་རེད། ག་ད་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་ག་ཨེ་ནི་བོད་པའི་ཅིག་རིག་གཞུང་དང་གོམས་གཤིས་དེ་འདྲ་ལ་ཡང་མི་རིགས་གཞན་དག་དེ་འདྲས་ཀྱིས་དོ་སྣང་རུ་བྱེད་བསྡད་ཡོང་གི་ཡོད་རེད། བྱས་ཙང་ང་རང་ཚོ་ད་སོ་སོའི་བོད་རང་གི་ལུགས་སྲོལ་གྱི་ཅིག་ལོ་གསར་གྱི་ཅིག་ལོ་གསར་གྱི་ཕྱེ་མར་སྒྲིག་ཡག་བཟོ་འདྲ་ཅིག་ཨེ་ནི་ལོ་གསར་ལ་ཐུག་པ་ད་ག་ཅིག་ཨེ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ནས་ལབ་བསྡད་ཡག་རུ་ཅིག་གི་ཕལ་ཆེར་ང་ཚོ་བོད་པ་ཨ་ནི་ལོ་གསར་ཉིན་མོ་དེ་རྒྱག་རེས་རྒྱག་མཁན་ཧ་ལམ་ཉུང་ཉུང་མིན་འགྲོ། བྱས་ཙང་ཀ་དེ་འདྲ་ཡིན་དུས་ཚང་མ་ལོ་གསར་པ་ཅིག་བཀྲ་ཤིས་བདེ་ལེགས་ཟེར་ནས་ཚང་མ་པས་ཅིག་སེམས་པས་གསོས་རིག་རིག་བྱེད་བསྡད་ཡག་ཅིག་བྱས་དེ་འདྲ་ཡིན་དུས་ངས་འདིར་དེ་ང་རང་ཚོ་བོད་རིགས་ཨེ་ནི་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་རེད། ཨེ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་ཚོ་རེད། ཨེ་ནི་ལྷག་པར་དུ་བོད་ནང་ལ་ཡོད་བསྡད་པའི་གངས་ཅན་པ། ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་ཨེ་ནི་གང་ལྟར་སྐྱེ་བོ་ང་ཚོ་གཅིག་གྱུར་ཡིན་བསྡད་པ་ཚང་མ་ལོག་གི་ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་ཡ་ཡིད་ཆེས་བྱས། ཚང་མས་ཅིག་གསོལ་བ་བཏབ་བསྡད་ཡག་རུ་ཅིག་གི་འདུག་བྱེད་བསྡད་ཀྱི་ཡོད་རེད། ས་ང་རའི་ཡང་དེ་འོ་དེ་ཨེ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་འདི། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་ལབ་དུས་ཙ་ནས་ང་རའི་སེམས་ནང་ལོགས་ལ་ཡ་ངས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཨེ་ནི་ཐུགས་ཀྱི་ཐུགས་ཚབ་བྱས་བྱས། ངས་འདུག་ད་འཚོ་བསྡད་ཀྱི་ཡོད་རེད། ད་བར་དུ་ད་ལོ་འདིའི་དེ་རིང་ལ་ཡ་གང་ལྟར་འཕགས་པ་སྤྱན་རས་གཟིགས་ཀྱི་ཨེ་ནི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ་བྱས་བྱས་ངས་འདུག་བསྡད་དེ་ཡོད་ལ། ད་དུང་འབྱུང་འགྱུར་ཅིག་ལོ་བཅུ་ཕྲག་ལྷག་རིང་ལ་ཡ་ཕལ་ཆེར་ང་འདུག་བསྡད་ཡག་གི་ཡིད་ཆེས་ཡོད། ཁྱེད་རང་ཚོ་བོད་རིགས་ཚང་མ་ལོག་གི་ཨ་ནི་གཙོ་ཆེ་ཤོས་ཨ་ནི་འཕགས་པ་སྤྱན་རས་གཟིགས་ཟེར་ཡག་དེ་སྙིང་རྗེའི་ལྷ་རེད། ད་སྙིང་རྗེ་སྒོམ་ཡག་དེ་དཔེ་གལ་ཆེན་པོ་རེད། མི་སེམས་པ་བཟང་པོ་བྱས་སྡོད་ཡག་དེ་ཁྱེད་རང་ཚང་མ་ལོག་གི་སེམས་ལ་ངེས་པ་བྱེད། ཨ་ནི་ཧུར་ཐག་བྱེད་ཨ། ཨ་ནི་བཀྲ་ཤིས་བདེ་ལེགས། བོད་ལུགས་ལོ་གསར་ལ་ཡ། ཨ་ནི་གཞིས་བྱེས་བོད་མི་ཚང་མ་ལོག་ལ་ཡ། ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ཚོ་བོད་པ་བཙན་བྱོལ་བ་ཆགས་བྱས་དཀའ་ངལ་ཆེན་པོ་ཞིག་འོག་ལ་བསྡད་པ་རེད། རྒྱ་གུང་ཁྲན་པའི་སྟོབས་ཤུགས་ལྡན་པ་ཅིག་འོག་ནས་འདུག་བསྡད་པ་རེད་དེ། ང་ཚོ་བོད་རྒྱ་ཆེ་མི་མང་གི་ཅིག་དད་མོས་ཀྱི་སེམས་ཤུགས་འདི་ནམ་ཡང་འགྱུར་བ་མེད་པ་བྱས་བསྡད་པ་རེད། དེ་ངས་ཡིན་ཏེ་མགོ་རུ་ཁྲིད་བྱས་འདུག་བསྡད་པ་རེད་ཟེར་ན། དེ་སྔ་བོད་བཅིངས་འགྲོལ་བཏང་ནས་རྒྱ་མི་གུང་ཁྲན་གྱི་འདུག་ཕར་དབང་རུ་བསྒྱུར་དུས་ཙ་ནས་བོད་ཀྱི་ཆོས་དད་དང་བདེ་སྐྱིད་འདི་འགྱུར་བ་འགྲོ་གི་རེད་བསམ་པ་ཅིག་གིས་རེ་བ་འདི་བརྒྱབ་པ་རེད་དེ། ང་ཚོ་བོད་པའི་ཆོས་དང་རིག་གཞུང་གི་དད་མོས་འདི་ཁྱོན་ནས་དཔེ་ཇེ་བརྟན་ཇེ་བརྟན་ལ་ཕྱིན་བྱས་ཞེ་དྲག་ཡག་པོ་རེད་ཤག་ཨ་ནི་བོད་ཙམ་མ་ཡིན་པའི་ད་དེང་སང་རྒྱ་ནག་རང་ནང་ལོགས་ལ་ནང་ཆོས་ལ་དོ་སྣང་གསར་པ་སླེབས་བསྡད་མཁན། འཛམ་བུ་གླིང་ས་ཁུལ་མང་པོ་ཅིག་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་ཙ་ནས་ཅིག་དངོས་གནས་དྲང་གནས་ཀྱི་ཁོ་རྒྱུ་མཚན་ལྡན་པ། རིག་པ་དང་ལྡན་པ། ཨ་ནི་བསམ་བློ་བཏང་པ་ཡིན་ན་སེམས་ཀྱི་ཞི་བདེ་ཡོང་ཡ། ཅིག་གི་སེམས་བཟང་དུ་འགྲོ་ཡ་དེ་འདྲ་གི་ཐོག་ལ་དཔེ་ཁ་ཡོད་ལག་ཡོད་ཀྱི་བོད་སྐད་ཕན་ཐོགས་ཡོད་བསྡད་པ་ཅིག་གི་ད་མངོན་བསྡད་དུས་ཙ་ནས། དེ་རིང་ཁ་སང་འཛམ་གླིང་ནུབ་ཕྱོགས་ནས་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་དམིགས་བསལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་གི་འདུག་ག་ཨ་ནི་ཚན་རིག་པའི་ནང་ནས་དཔེར་ན་ང་དེ་ཆ་བཞག་ན་དཔེ་ཚན་རིག་པའི་ནང་ནས་ཆོས་ལ་དད་པ་མེད་ན་ཡང་ཅིག་གི་སེམས་པ་བཟང་པོ་བྱེད་དགོས་ཡག་གི་ང་ཚོ་བོད་པའི་རིག་གཞུང་དེ་དམིགས་བསལ་གྱི་དོ་སྣང་བྱས་ནས་དགའ་མོས་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བྱས་ཙང་ང་ཚོ་བོད་པ་ཅིག་གི་སོ་སོའི་ཆོས་དང་རིག་གཞུང་ཅིག་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་ད་འདི་ཅིག་གི་རྒྱ་གུང་ཁྲན་གྱིས་དཔེ་འདི་ཕར་ཅིག་ནག་བསུབ་གཏོང་ཡག་གི་ཐབས་ཤེས་རིམ་པ་བྱས་པ་རེད་དེ། དེ་ནག་བསུབ་འགྲོ་ཡག་གི་ཚབ་ལ་ཡ་འཛམ་བུ་གླིང་འདི་སྒང་ལ་དོ་སྣང་གསར་པ་སླེབས་བསྡད་ཡག་ཅིག་ཆགས་བསྡད་པ་གསལ་པོ་ཞིག་རེད། ད་སླད་ཀྱང་ང་ཚོ་བོད་པ་ཅིག་གི་བོད་རང་གི་ཕ་མེས་ཀྱི་ཅིག་དངོས་གནས་དྲང་གནས་བསམ་པ་བཟང་པོ་བྱེད་ཡག་ཐ་ན་དཔེ་འབུ་སྲིན་ཚུན་ཆད་ལོག་ལ་ཡ་ཅིག་གི་བརྩེ་བ་བྱེད་ཡག་ཅིག་གི་ང་ཚོ་གོམས་གཤིས་ཅིག་ཡོད་རེད། ཅིག་འཛམ་བུ་གླིང་ག་ས་ག་ལ་ད་དེ་སྔ་བོད་ཀྱི་ནང་ཆོས་ལ་དོ་སྣང་གང་ཡང་མེད་དེ་ངས་མ་ཤེས་མཁན་དེ་ཚོའི་གྲས་ཀྱིས་ཅིག་གི་བོད་པའི་ཅིག་གི་སེམས་པ་བཟང་པོ་བྱེད་ཡག་དང་ཡ་རབས་བྱེད་ཡག་དེའི་ཐོག་ལ་ཅིག་གི་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ག་ས་ག་ནས་དོ་སྣང་གསར་པ་བྱེད་བསྡད་ཀྱི་འདུག་ག་བྱས་ཙང་ང་རང་ཚོ་བོད་པ་སོ་སོ་ཕ་མེས་ནས་མར་ཅིག་གི་གོམས་གཤིས་བཟང་པོ་ཡོད་བསྡད་པ་ད་དེ་ཚང་མས་ཅིག་འཛམ་བུ་གླིང་གི་གཅེས་ནོར་ཅིག་ཡིན་བསམ་པ་བྱས་བྱས་ང་ཚོ་དེ་བདག་པོ་རྒྱག་དེ་གལ་ཆེན་པོ་རེད་ཤག་ང་རང་ཆ་བཞག་ན་ཟི་ལིང་ནས་སྐྱེས། ཨ་ནི་ལྷ་ས་ཡར་ཆུང་ཆུང་སྒང་སླེབས། ཨ་ནི་བོད་ཀྱི་དངོས་གནས་དྲང་གནས་ཀྱི་ཅིག་གི་སེམས་པ་བཟང་པོ་བྱེད་ཡག་ད། ཨ་ནི་ཅིག་གི་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན། ནང་ཆོས་དཔེ་ད་སྤུས་དག་ཤོས་དེ་ང་ཚོ་བོད་པས་བདག་པོ་བརྒྱབ་བསྡད་ཡོད་རེད། ད་ཐའི་ལེན་དང་འབར་མ་དང་དེ་བ་ནང་པའི་ཡུལ་གྲུ་རེད། ཞེ་དྲག་ཡག་པོ་ཡོད་རེད། རེད་དེ་ཡིན་ནའི་ཅིག་གི་སློབ་སྦྱོང་གཏིང་ཟབ་པོ་བྱས་ནས་འགྲོ་བསྡད་མཁན་དེ་བོད་དང་སོག་པོ། ཨ་ནི་སོག་པོ་ད་ཉམས་ཆག་ཞེ་པོ་ཕྱིན་ཚར་རེད། ཙང་ད་ང་ཚོ་བོད་ཀྱི་དངོས་གནས་དྲང་གནས་ཀྱི་གོམས་གཤིས་བཟང་པོ་ཡོད་བསྡད་པ་འདི་འཛམ་བུ་གླིང་གི་སྤྱི་ནོར་ཆགས་བསྡད་ཀྱི་ཡོད་རེད། ཙང་ད་འདི་ཚང་མས་དེ་དོ་སྣང་བྱས་མུ་མཐུད་ནས་ང་ཚོ་ད་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ག་ས་ག་ལ་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན་མི་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་རེད་ལ། ཅིག་ང་ཚོས་ཅིག་གི་ཞབས་བརྟན་སྒྲུབ་ཡག་གི་བཟོ་འདྲ་བོ། ཅིག་གི་ཕྱག་མཆོད་འབུལ་བྱེད་ཡག་གི་བཟོ་འདྲ་བོ་ཙམ་མ་ཡིན་པ་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཅིག་གི་བྱམས་སྙིང་རྗེ་ཅིག་གོང་མཐོར་གཏོང་ཡག་གི་གང་ལྟར་ང་ཚོ་གོམས་གཤིས་ཤིག་ཡོད་བསྡད་པ་ད་དེ་འཛམ་བུ་གླིང་ག་ས་ག་ནས་དོ་སྣང་བྱེད་ཀྱི་ཡོད་རེད་ལ། ད་མུ་མཐུད་ནས་ཨ་ནི་དོ་སྣང་ཡོང་ཡག་ལ་ང་རང་ཚོ་ཚང་མ་ལོག་གི་ཨ་ནི་སོ་སོས་ཉམས་ལེན་བྱེད་དགོས་རེད། གལ་ཆེན་པོ་ཞིག་འདུག་ད་ བོད་པ་ཟེར་ལབ་དུས་ཙ་ནས་ཅིག་གི་སེམས་པ་བཟང་པོ་ཡོད་བསྡད་པ་ཅིག་གིས་ད་སྤྱིར་བཏང་འཛམ་བུ་གླིང་ག་ས་ག་ནས་ངོས་འཛིན་བྱེད་བསྡད་ཀྱི་འདུག་ག། བྱས་ཙང་ང་རང་ཚོ་འདི་སྐྱེས་པའི་ཁ་ཐུག་ནས་མི་འདྲ་ཅིག་གང་ཡང་ཡོད་མ་རེད། མི་གཅིག་པ་རེད། རེད་དེ་ཡིན་ནའི་ང་རང་ཚོ་གོམས་གཤིས་ཁོ་ཅིག་གི་སེམས་པ་བཟང་པོ་བྱེད་ཡག་གི་ཐ་ན་འབུ་སྲིན་ཚུན་ཆད་ལོག་ལ་སྲོག་གཅོད་མ་བྱེད་ཟེར་བྱས་ནས་ང་ཚོ་དེ་འདྲས་ཀྱི་གོམས་གཤིས་བཟང་པོ་ཅིག་ཡོད་བསྡད་པ་རེད་འདུག་ག། བྱས་ཙང་ཀ་ང་རང་ཚང་མ་ལོག་གི་བོད་པའི་གོམས་གཤིས་བཟང་པོ་ཡོད་བསྡད་པ་དེ་མུ་མཐུད་ནས་རྒྱུན་འཛིན་ཐུབ་ཡག་ཅིག་དང་། ཆོས་དད་ཡོད་ནའི་རེད་མེད་ནའི་རེད། འཛམ་བུ་གླིང་ཤར་ནུབ་ལྷོ་བྱང་ག་ས་ག་ལ་ཡ་སེམས་པ་བཟང་པོ་བརྩི་ཡག་གི་གོམས་གཤིས་དེ་ཕར་རྒྱ་སྐྱེད་ཐུབ་ཡག་ཅིག་གི་དེ་ཚང་མས་ཨེ་ནི་སེམས་ལ་བཞག་ཨེ་ནི་ཧུར་ཐག་བྱེད་རོགས་གྱིས། ད་ང་ཚོ་བོད་ཀྱི་ཞིག་གི་སེམས་ཁམས་རིག་པའི་སྐོར་དེ་ནང་པའི་ཡུལ་གྲུ་ཚོའི་ནང་ལོགས་ནས་བོད་ཟབ་ཤོས་རེད་ཤག། ཅིག་གི་བསམ་བློའི་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ་དེ་ཚོའི་གྲས་དེ་ང་ཚོ་དེ་སྔ་བོད་ལ་ཡ་མི་སེ་འབྲས་ཚོས་གཙོ་བོར་གྱུར་པའི་དགོན་པ་ཁག་དེའི་རིགས་ཀྱི་གཞུང་ཆེན་སློབ་གཉེར་བྱེད་ཀྱི་ཡོད་རེད། དེ་དངོས་གནས་དྲང་གནས་ཀྱི་ཅིག་འཛམ་བུ་གླིང་གི་གཅེས་ནོར་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་གི་ཡག་པོ་ཞེ་པོ་ཅིག་རེད་ཤག། དེ་ང་ཚོ་བོད་པའི་ཨ་ད་བར་དུ་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་ཁ་ནས་བཤད་པ་ཙམ་མ་ཡིན་པའི་ལག་ལེན་བཀལ་ནས་ང་ཚོ་ཆོས་སྐད་བྱས་ན་བཤད་སྒྲུབ་ཟུང་འབྲེལ་བྱས་ནས་ང་ཚོས་བདག་པོ་བརྒྱབ་པ་རེད། དེ་སྔ་ང་ཚོ་སེམས་པ་བཟང་པོ་བྱེད་ཡག་གི་དེ་འདྲའི་གི་བསླབ་བྱ་བཟང་པོ་ཅིག་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ང་ཚོ་བོད་ལ་ཡ་ཨ་ད་བར་དུ་བདག་པོ་བརྒྱབ་ཤེས་པ་འདི་ད་འཛམ་བུ་གླིང་འདིའི་སྒང་ལ་འདུག་པ་དོ་སྣང་གསར་པ་ལ་ཡ་ཅིག་ད་ཁྱབ་ཐུབ་ཡག་ཅིག་གི་གནས་ཚུལ་ཅིག་སླེབས་ཀྱི་འདུག་པ། དེ་འདྲ་ཡིན་དུས་ང་རང་ཚོ་བོད་པ་ཚང་མ་ལོག་པའི་སེམས་ཤུགས་སྐྱེད་པའི་སྙིང་སྟོབས་སྐྱེད་བྱས་ཨ་ནི་ཚང་མས་པའི་ཧུར་ཐག་བྱེད་རོགས་བྱེད་ཟེར་ནས་ང་ཟེར་ཡག་འདི་ཡིན། ལྷག་པར་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་འདི་གྱད་འདི་མི་ཚང་མ་ལོག་དངོས་གནས་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ནས་ཞེ་དྲག་ཡག་པོ་རེད། ད་ད་དུང་ང་རང་ཚོ་ཅིག་བོད་ལ་ཡ་ལོ་སྟོང་ཕྲག་གི་རིང་གི་ཅིག་གོམས་གཤིས་བཟང་པོ་ཡོད་བསྡད་པ་འདི་གྱད་འདི་ད་ཅིག་རྒྱུ་མཚན་ག་འདྲ་ཡིན་པ་གཏིང་རིང་པོ་ཅིག་གི་བསམ་བློ་གཏོང་ཡག་འདི་དེ་ང་ཚོ་བོད་པ་ད་མི་རབས་གསར་པ་ཚོས་དོ་སྣང་གསར་པ་བྱེད་དགོས་ཡག་ཅིག་ཆགས་ཤག། ཅིག་ང་ཚོའི་གོམས་གཤིས་ཡིན་ཟེར་གཅིག་པོ་མེད་པ་བྱས་རྒྱུ་མཚན་ག་རེ་རེད་འདུག་ག། ཨ་ནི་དངོས་ཡོད་གནས་ཚུལ་ལ་ཡ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཚན་རིག་པ་ཚོས་དགའ་པོ་བྱེད་ཡག་དང་ནུབ་ཕྱོགས་རྒྱལ་ཁབ་ཆོས་ལ་འབྲེལ་བ་མེད་མཁན་ཚོས་དམིགས་བསལ་གྱི་དོ་སྣང་བྱེད་ཡག་འདི་གྱད་འདི་རྒྱུ་མཚན་ག་རེ་རེད་འདུག་ག། ཕར་དོ་སྣང་བྱས་བྱས་ང་ཚོ་བོད་པ་རང་གི་པའི་ལོ་སྟོང་ཕྲག་གི་རིང་གི་གཅེས་ནོར་ཅིག་ཡོད་བསྡད་པ་ད་འདི་ཚང་མས་དེ་ངོས་འཛིན་ཐུབ་པའི་ཐོག་ནས་བདག་པོ་རྒྱག་ཡག་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་ཚང་མ་ལོག་ཁ་ནས་ཞི་བདེ་དེ་ཞི་བདེ་ཟེར་གྱི་ཡོད་རེད། ཞི་བདེ་ཟེར་ཡག་དེ་སེམས་ཀྱི་ནང་ནས་བཟོ་དགོས་རེད་མ་གཏོགས་ཨེ་ནི་གོ་མཚོན་མེད་པ་གཅིག་པོ་སྐད་ཆ་མ་རེད། བྱས་ཙང་ཀ་ང་རང་ཚོ་བོད་ཀྱི་རིག་གཞུང་གོམས་གཤིས་ཡོད་བསྡད་པ་འདི་གིས་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ་བཟོ་ཡག་གི་དཔེ་དེ་རྒྱུ་ཆ་ཡག་ཤོས་རེད་ཤག། དེ་ང་རང་ཚང་མ་ལོག་གིས་ཤེས་པ་བྱས་ནས་བདག་པོ་ཡག་པོ་ཞིག་རྒྱོབ། ཨ་ནི་གཞན་ད་ག་ཡིན། ཚང་མ་ལོག་བཀྲ་ཤིས་བདེ་ལེགས་ཞུ་ཡག་ཡིན། ཐུགས་རྗེ་ཆེ།